འདི་ཚེས་20ཉིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ཞབས་པུས་གཤག་བཅོས་དྭངས་སྐྱེད་ལེགས་པོ་བྱུང་བཞིན་པའི་གནས་སྟངས་དང་། ཨ་རིའི་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་གཏན་འབེབས་བྱུང་བ། དེ་བཞིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་དུ་བོད་མི་ཚོར་རང་ཐག་རང་གཅོད་ཀྱི་གྲོས་ཆོད་བཅས་བཞག་ཐུབ་པར་རྟེན་འབྲེལ་མཛད་སྒོ་གསུམ་འཛོམས་ཀྱི་དགའ་སྟོན་ལ་སྐུ་མགྲོན་གཙོ་བོ་ཁེ་ན་ཌ་གྲོས་ཚོགས་འོག་མའི་འཐུས་མི་དང་ཁྲིམས་དོན་བློན་ཆེན་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས། དམིགས་བསལ་སྐུ་མགྲོན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས། བྱང་ཨ་རིའི་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས། ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་བཅས་ཁྱོན་ས་གནས་བོད་རིགས་མི་མང་800ལྷག་ཙམ་ཞིག་ལྷན་ཞུགས་གནང་བའི་སར། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས་ཕེབས་བསུའི་གཏམ་བཤད་གནང་སོང་། ས་གནས་ཀྱི་བོད་མི་ཡོངས་ནས་ཨ་རིའི་གཞུང་དང་ཁེ་ན་ཌའི་གཞུང་ཁོང་རྣམ་པར་བྱས་པའི་བཀའ་དྲིན་ཞུ་བའི་ཆེད་དུ་མཛད་སྒོ་འདི་གོ་སྒྲིག་ཞུས་པ་ཡིན། རྟེན་འབྲེལ་གསུམ་འཛོམས་ཀྱི་མཛད་སྒོར་སྐུ་མགྲོན་གཙོ་བོ་ཁེ་ན་ཌ་ཁྲིམས་དོན་བློན་ཆེན་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། My commitment, you have my pledge, you have my support. I will continue fighting in Ottawa. ཁེ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་དུ་བོད་མི་ཚོར་རང་ཐག་རང་གཅོད་ཀྱི་གྲོས་ཆོད་དང་། ཨ་རིའི་ནང་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་ཐོབ་པ་དེ་བཞིན་བོད་མི་ཚོས་ཐུན་མོང་ནས་དཀའ་ལས་བརྒྱབ་པའི་འབྲས་བུ་ཞིག་ཡིན་པ་བཞིན། ཁོང་དང་འབྲེལ་ཡོད་འཐུས་མི་ཚོས་གང་གནང་དགོས་མིན་ཐད་དགོངས་བཞེས་གནང་བའི་ཐོག་མུ་མཐུད་བོད་དོན་དང་འབྲེལ་བའི་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་གཏམ་བཤད་གནང་སོང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ན་འགྲོ་ས་ཡོད་མ་རེད་ད། འདི་གསལ་པོ་ཤེས་དགོས་རེད། ད་རྒྱ་ནག་གི་གནས་སྟངས་མ་འདྲ་ཅིག་ཆགས་པ་ཡིན་ན་ཡང་གོ་སྐབས་མ་འདྲ་ཞིག་ཡོང་སྲིད་ཀྱི་རེད། དེ་ལ་སྐབས་དེ་དུས་ལ་ང་ཚོ་ལྟ་ཡ་རེད། ད་དེ་འདྲའི་ཅིག་གི་གནས་སྟངས་མ་བྱུང་བར་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་རྒྱལ་ཁབ་དེ་ཚོས་ཀྱི་སོ་སོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་གནང་གི་རེད་པས་ཟེར་ན་དེ་གནང་གི་མ་རེད་ད། སྐབས་16པའི་བཀའ་ཤག་གི་ཐབས་ཇུས་སྐོར་ལ་ངོ་སྤྲོད་དང་། བོད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་གྲུབ་འབྲས། འཛམ་གླིང་རྒྱལ་ཁབ་ཁག་གང་དུ་ཕྱིན་ཀྱང་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ཕྱག་ལས་བཅས་ཀྱི་བཀའ་དྲིན་འོག་རྒྱབ་སྐྱོར་གནང་བ་བཞིན། མུ་མཐུད་བོད་མི་ཚོས་ཐུན་མོང་གི་ཐོག་ནས་ལས་འགན་འཁྱེར་དགོས་པའི་བཀའ་སློབ་དང་ལྷན་དུ། ཁེ་ན་ཌའི་ནང་དུ་ཡང་མུ་མཐུད་ཤུགས་བརྒྱབ་ནས། རྒྱལ་སྤྱིའི་ཁྲིམས་ལུགས་ལྟར་བོད་ཀྱི་དཀའ་རྙོག་དེ་སེལ་མེད་པའི་གནས་སྟངས་འོག་རྒྱབ་སྐྱོར་མུ་མཐུད་གནང་གལ་ཆེ་བ་སོགས་ཀྱི་བཀའ་སློབ་གནང་སོང་། དེ་དང་ཆབས་ཅིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ནས། སྒྲིག་འཛུགས་འདི་ལ་ཁྱེད་རང་ཚོ་གིས་དུས་རྒྱུན་དུ་ནས་ད་ཅིག་བརྩི་དགོས་ཡ་དང་། ད་ག་ནང་བཞིན་ད་སོ་སོའི་གི་སྒྲིག་འཛུགས་རེད། གཞུང་གི་འདི་ཡིན་པ་འདི་ངོ་ཤེས་པའི་ཐོག་ནས་ཕྱག་ལས་གནང་ཐུབ་པ་ན། ཏན་ཏན་ང་ཚོ་སླེབས་ས་ཅིག་ལ་སླེབས་ཀྱི་རེད་བསམ་བྱས་ཞུ་འདོད་བྱུང་སོང་། གོང་ས་མཆོག་ནས་ཕུགས་རྒྱང་རིང་པོའི་མཛད་རྗེས་ལ་བོད་མི་ཚོས་བཀའ་དྲིན་བསམ་དགོས་པའི་སྐོར་དང་། ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བ་བཞིན་བོད་མིའི་སྒྲིག་འཛུགས་དེ་བཞིན་གལ་ཆེན་པོ་ཡིན་པའི་གནས་སྟངས། རྒྱལ་ཁབ་གཉིས་ཀྱི་ནང་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་དང་རང་ཐག་རང་གཅོད་ཀྱི་གྲོས་ཆོད་གཉིས་ལ་རྒྱབ་སྐྱོར་བྱུང་བ་བཞིན་དུ། མཉམ་རུབ་ཀྱི་ཐོག་ནས་ལས་འགན་ཆེ་བ་ལས་བྱེད་རྒྱུ་མང་བ་ལྷག་བསྡད་པ་བཞིན་མུ་མཐུད་ཤུགས་རྒྱག་དགོས་པ་སོགས་ཀྱི་གཏམ་བཤད་གནང་སོང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་འགན་འཛིན་བུ་ཆུང་སྐྱིད་ཚེ་རིང་ལགས་ནས། To understand the significance of these legislative initiatives by reading the text thoroughly so that we understand, we ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་རྟེན་འབྲེལ་གསུམ་འཛོམས་ཀྱི་མཛད་སྒོ་དེ་བཞིན་ཚོགས་པའི་དུས་ཚོད་ཀྱི་ཆ་ནས་གལ་ཆེན་པོ་ཡིན་པ། དེ་བཞིན་བོད་རིགས་མི་མང་གི་བདེན་མཐའ་གསལ་བའི་སླད་ཁྲིམས་དང་གྲོས་ཆོད་གཉིས་བཞག་ཐུབ་པའི་གལ་གནད་དང་། དེ་དག་གི་ཞིབ་ཕྲའི་དོན་རྣམས་རྟོགས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ལ་གཏམ་བཤད་གནང་སོང་། དེ་མིན་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས། Various initiatives to support, to strengthen Tibet advocacy in Canada. So really wanted to take this opportunity to thank everyone. དེ་ཡང་ཁེ་ན་ཌའི་ནང་འདས་པའི་ལོ་ཤས་རིང་ཁེ་ན་ཌ་གྲོས་ཚོགས་འོག་མའི་ནང་དུ་བོད་རྒྱ་ཞི་མོལ་གྱི་གྲོས་ཆོད་དང་རང་ཐག་རང་གཅོད་ཀྱི་གྲོས་ཆོད་གཉིས་ལ་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ནས་ཆབ་སྲིད་ཚོགས་པ་ཚང་མས་རྒྱབ་སྐྱོར་གནང་བའི་སྐོར་དང་། གྲོས་འཆར་རྣམས་འཕེན་མཁན་གྱི་འཐུས་མི་དང་ས་གནས་བོད་མི་དང་འབྲེལ་ཡོད་རྣམས་ལ་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་གཏམ་བཤད་གནང་སོང་། ད་དུང་རྟེན་འབྲེལ་གསུམ་འཛོམས་ཀྱི་དགའ་སྟོན་མཛད་སྒོར་གོང་ས་མཆོག་གི་ཞབས་པུས་གཤག་བཅོས་དྭངས་སྐྱེད་འགྲོ་བཞིན་པའི་གནས་སྟངས་དང་། ཨ་རི་དང་ཁེ་ན་ཌའི་གཞུང་དམངས་རྣམས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོར་རེས་གཟའ་ཉི་མའི་སློབ་ཕྲུག་དང་ཚོགས་པ་སྐྱིད་སྡུག་ཁག་ནས་རིག་གཞུང་འདྲ་མིན་གཟིགས་འབུལ་ཞུས་པ། དེ་བཞིན་སྒོར་གཞས་བཅས་འཁྲབ་ནས་ས་གནས་བོད་མི་ཚོས་དགའ་སྤྲོའི་ངང་ནས་སྲུང་བརྩི་ཞུས་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད།